དེ་པི་ཆུན་ཡུ་ཡ་ལང་ད་མ་མ་ཆི་ལིང་གི་མ་མ་ཨ་མོ་ནི་དེ་དང་པོ་དེ་འདྲ། ཨ་མོ་ནི། ཨ་མོ་ནི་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 ཨ་མོ་ནི། བུ་ལི་བུ་ལི་བུ་ཤུ། ད་བ་ངོ་ནི་བུ་ལི་བུ་ཤུ། तो जी हम शुरू करते हैं आज का दिन व्लॉग मैगी से। तो welcome back bro, new episode। अभी देखो हम दोनों मैगी खा रहे हैं। ད་ད་ལྟ་ཞོགས་ཀས་སྤྱིར་བཏང་ནས་ག་ལབ་དགོས་རེད། ཟ་ཡ་ད་བྷི་རེག་ཕ་སི་ནང་ལ་ཟ་ཡིན་པ། इतना ठंडा नहीं, नॉर्मल नहीं है। गला पूरा बीमार कर देगा। कि एक्वाफिना नहीं है, एक्वाफिना। मेरे को बोल रहे? हाँ, हाँ, एक्वाफिना पानी, एक्वाफिना। नहीं है, ठीक है, छोड़ दो, छोड़ दो। ठीक है, ठीक है। ཆུ་ཅིག་ཉོས་རོགས་གའི་སི། ད་དེ་དེ་རིང་བི་ལོག་དེ་དེ་ནས་ད་རྣམ་པ་ཚོ་ད་ལྟ་རྣམ་པ་ཚོ་མཐོང་འགྲོ་རེད། ཨ་ནི་མེ་གི་དེ་ཟ་འོ་མ་རེད། ཤུརུ་ཀར་ཏེ། ག་འདྲ་འདུག་ལྟ་འོ་རོགས། यही दे दो यार। कोई नहीं, ཚ་བོ་གྲང་མོ་ཚ་བོ་ཆ་ཆ་འགྲོ། ཆུ་དེ་ད་ཞིམ་པོ་གོ་མི་འདུག་ཀིན་ལེ་དེ་ད། ये ठंडा है। हाँ, कोई दिक्कत नहीं, ये लेकिन सफर करेगा मेरे को। अभी ठंडा गर्म हो जाएगा, मरे। Breakfast ཡ་མེ་གི་མེ་གི་མར་ད་ཡ་བྷི་རེག་ཕ་སི་ད་ཞོགས་ཀས་ནང་ལ་ཟ་རེ་སོ་ན་བ་ཡིན་རོ། ད་དེ་དེ་རེད་ཡ། ད་བུ་སི་ཊར་བུ་སི་ཊར་ཉི་མེ། དེ་ལ་ད་ལྟ་ཏིས་ངན་ལ་རོ་རྒྱ་བུ་མོ་གཅིག་གིས་ཡོ་འདི་ཝའིན་ཤོབ་དེ་ནས་ཨ་རག་འདྲ་ཉོས་སོང་། པུ་ར་ཧང་སང་ཏོག་ལྟ་ཡ་འཇོ་ཨ། འཐོམ་དེ་འཇོ། བུ་མོ་དེ་དེ་ནས་ཝོ་ཌ་ཀ་ཞིག་ཉོས་ནས་ཁྱེར་འགྲོ་ཞིག་ཡོ། དེ་ལ་རྒྱ་གར་དུ་ད་ལྟ་ར་སྐར་མ་5་ཉན། དེ་ལ་ང་མཐོང་གོ། མེ་ག་ཁབ་ཏུ་དེ་དེ་ར་མཐོང་གི་འདུག་ཡ། ཅི་བྱེད། ཉི་མ་ཅན། ये आपका सोच है बस। ང་མཐོང་གོ། ཨ་ཧ། ཨམ་ལེཊ་བླུགས་མི་འདུག་ཨམ་ལེཊ་བླུགས་ན་དཔེ་ཞིམ་པོ་རེད་ཡ། जाम है ना, फटाफट पेट्रोल पंप में འདི་འདྲ་ཚང་མ་ད་དཀོན་མཆོག་གསུམ། ཀ་ལམ་གྱི་པེ་ཊོལ་པམ། སྐར་མ་5་ལངས་ད་ར་བ། ཨ་མ་ད་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཞོགས་ཀས་10་དང་ཕྱེད་ཀ་ཟིན་ཚར་ཤག་ཡ། ཨ་ནི་འདི་ནི་ད་ལྟ་ད་འདི་ག་འགྲོ་ཡ་ཡིན་རོ། ཨ་རྣམ་པ་ཚོ་རོ། དང་གི་ཇར་ནི་འདི་ག་འདྲ་ཡོང་གི་འདུག་རྣམ་པ་ཚོ་སྟོན་རྒྱུ་བྱེད་གོ་ཨབ་ཌེཊ་འགྲོ་ཅིག་ཡིན་རོ། After long time. ད་འདི་ག་འདི་ང་ཚོ་འདི་ནི་འགྲམ་འགྲོ་ཅིག་ཡོད་རེད། ད་དེར་སྤོན་ཊ་ནས་ཡོད། ད་ང་ཚོ་དེར་དུ་འགྲོ་དེ་གོ་རོ། འདི་ནི་འགྲམ་འགྲོ་ཅིག་ཡོད་རེད། ཅི་ད་ནི་ཡིན་འདོད། ཡིན་ལེ་སོབ་སོབ་བྱས་ནས། ཨ་ནི་སེབ་ལེན་ཌིང་རེད་ལེ། ཨ་ནི་ད་ལམ་ཁ་དང་ཧང་སང་ཡག་པོ། ད་ཡིན་ནའི་སྡུག་ཤོས་གཅིག་ལ་ཁ་ཐུག་ལ་ནི་འདི་ལམ་ཁ་འདི་སྐོར་ར་རྒྱག་འདུག་འདི་ལ་དེ་ཅིག་མ་ད་ཁ་རབ་བཟོས་འདུག་ལེ། གཞན་པ་ད་སྨྱོན་པ་རེད་ལེ། ལམ་ཁ་འདུག་གོལ་ཅ་ཀར་མང་དྲགས། ད་འདི་ཡར་སླེབས་པ་ད་བསོད་ནམས་ཤིང་ཏོག་ཉོས་ཡིན། ཨེ་ཝོ་ཀ་ཌོ་དཔེ་ཁེའུ་འདུག་གེ་དེ་ལ། རེད་དོ། དེ་སི་ཊོར་དེ་འདྲ་འགྲོ་འདུག་ཅ་ལག་ཡག་པོ་འདུག་སབ་ཇི་དེ་ཚོ་དཔེ་ཡག་པོ་འདུག་རེད། ཨེ་ཝོ་ཀ་ཌོ་ཁེའུ་འདུག་ད་ཨེ་ཝོ་ཀ་ཌོ་དངོས་གནས་ཁོ་ར་དེ་ལ་ཡོད། སྤོན་ཊ་ལ་བསོད་ནམས་ཀྱི་ཉུར་ཏོག་120་སྤྲད་ནས་དེ་ལ་སྒོར་མོ་90་རེད་ཤག་ཡོད་ཁེའུ། སབ་ཇི་དེ་ཚོ་དཔེ་ད་ཕ་རེཤ། ཨ་འདྲ་ཞིམ་མདོག་སེ་ཝན་ལབ་བྱས་ད་སྒོར་མོ་10་རེད་ཤག་ཡ་པེ་ཀེཊ། ठीक है। हाँ जी। हाँ। འགྲོ་འགྲོ་འགྲོ། དངུལ་སྤྲད་ཚར་པ། དངུལ་སྤྲད་ཚར། ད་ཅིག་ཉུང་ནས་དེ་ཤིང་ཏོག་དང་སྒོ་ང་དང་ནས་ནས་ཅིག་ཤིང་ཏོག་ཁྱོད་སྒོ་ང་། ག་ལ། ཅིག་གིས་ཅིག་ཕུར་སྐད། པར་ཕིའུམ་ལ་བར་པར་ཕིའུམ་པར་ཕིའུམ་ལྟ་ཡ་ལེན་པ་ཡང་པར་ཕིའུམ་མ་ཉོས་ས་ད་བསོད་ནམས་མ་ཨེ་གྲི་བྱེད་མ་སོང་བ་འདི་ལ་འདི་ཉོས་འདུག་ད་སྒོ་ང་སྤྲོད་ཅིག། अंडे के ट्रे बताना गुप्ता जी। ནང་ལོགས་ལ་ལབ་ཀྱི་རེད། ट्रे। हाँ, ले लो, नॉर्मल। कितने का है नॉर्मल? अंदर बताएंगे रेट, अंदर पता करो। दे दो ना, नॉर्मल वाला दे दो। ये लो। रेट भी पता नहीं है आप लोग। रेट अंदर बताएंगे जी। ये रेट बदलता रहता है। क्या? ཡ། Thank you. Thank you. ད་དེ་འོ་མ་ཉོས་ཚར་རེད་ལ་ཡིན་ད་དེ། ད་དེ་རེད། དེ་ལ་ད་པེ་ཀིང་ཨེ་འདྲ་བྱེད་དེ་ཁོ་ཚོས་དུ་བྱེད་རོགས་ཨ་ནི་ཀྲག་ཤོ་ནང་སྙིང་རྗེ་མོ་བཟོས་ཨ་ནི་འདི་གང་ལ་བེལ་དེ་རྒྱབ་རོགས། དེ་ལེ་དོ་ཝོ་ཌ་ཀ། ཨོ། དེ་ཝོཌ་ཀ་འོ་མ་དེ་མ་རེད། ཨ་ནི་ཨའི་སི་ཀྲིམ་རེད་འདུག་ཡ། དེའི་ནང་ལོགས་འཛུལ་དགོས་ལ་སོ། ངས་ལ་སུ་གི། ལ་བྱུང་། མགྱོགས་པོ་ཞུ་ཡོད་ས། བཏུང་ཚར་བའི་ཀོ་ཀོ་ནཊ། བཏུང་ཚར། ག་རི་ལོག་ཨོན་བྱེད་དང་། དེ་मैडम साहब घुसो पहले। གོང་180་རེད་འདུག་དེ་གས། གོང་དེ་གོང་ཆེ་འདུག་ཨ་མ་གི་ཡོད་ཚད་པ་དེ་གས་ཕྱི་ལོགས་དང་ཡིན་པ་རེད་ཤག་ད་ལྟ་སེག་ཊར་ནང་ལོགས་འཛུལ་མི་འདུག་ད་ང་ཚོ་ཅན་དི་གར་པན་ཆི་ཀུ་ལ་བསྡད་པ་རེད། པན་ཆི་ཀུ་ལ་རེད་ཡིན་ན། ཕ་ཡི་ནང་འཛུལ་ཡར་འདུག་སྒོར་མོ་20་སྟེར་ཆོག་ར། སྒོར་མོ་20་ང་ལ་ཡོད། ང་ལ་སིམ་མ་དེ་ཡོད་སྤྲད་ད། ང་ནང་ཁོ་བཞུགས་ནས་ནས་ཟེར་ནས། ཚིག་ཤིང་ཡིན་ན་ཨེ་དེ་ཤི། བསོད་ནམས་བོ་ནི་རྒྱ་བཟོ་ལས་ག་རི་ནང་འཛུལ། སིམ་མ་ཡོད་ལེ་ཁོ་རེ། དེ་དེ་ཟུར་དེ་ལ་ལེ་དེ། དེ་བླུགས་ས་དེ་ལ། ད་དེ་གཅིག་སྤྲད་ན་ཡང་གཉིས་དགོས་ལ་ཡོད་དོ་དེ། ཁྱོད་ད་ཙམ་དེ་ཨོན་ལན་དེ་དེ་ཕོན། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གི་འདུག་བཅུག་པ། ད་ཁ་ལག་ཞིམ་པོ་ཟ་བ་རོ། སྭ་སྟིག་བི་ཧར། སྭ་སྟིག་བི་ཧར་རེད། དེ། Back to གཞིས་ཆགས་རང་ས་སླེབས་ཚར་ཡོད། ཨ་ནི་དགོང་དག་གི་ཆུ་ཚོད་6་པ་ཟིན་པ་སྐར་མ་15་འདུག་ང་དེ་ཨེ་ཊེན་ཌ་བྱེད་ས་རེད་ལན་དེ། ང་མ་ངོ་ན་མཐོང་དོ། སྨྱོན་པ་རེད་ད་སྨྱོན་པ། གནམ་གཤིས་ག་རེ། སྨྱོན་པ་རེད་ལན་དེ། ཨ་ནི་ང་ཚོ་ད་གིན་ཁ་ལག་ཅིག་ཟ་དགོས་བསམ་སྟེ་རོ། ང་ཚོ་བསོད་ནམས་མ་སྤུན་ཀྱག་མཉམ་དུ་ང་ཚོ་རུག་རུག་བྱེད་ནི་རོ། ཨ་ནི་དུས་ཚོད་དང་སྟབས་བསྟན་ཐུབ་མ་སོང་རོ། ང་སྐད་ཆུང་ཆུང་། དུས་ཚོད་དང་ཏག་ཏག་ཅིག་ཆགས་མ་སོང་། འོ་འདི་གི་ཨ་ནི་ང་ཚོ་ད་ལྟ་ཕྱིས་སུ་ང་སྔོན་མ་ང་དུས་ཚོད་སྔོན་མ་ང་འདུག་བྱས་ནས་ང་ཚོ་སའི་ཀལ་རའིཌ་ཅིག་འགྲོ་སོང་། རྣམ་པ་ཚོ་མཐོང་མེད་ན་ངའི་བརྙན་ཐུང་ལྟ་དང་རོ། དེ་དུས་ཙམ་པ་ལ་སྙིང་རྗེ་ད་ཅིག་ག་ལབ་དགོས་རེད། ང་ཚོ་སའི་ཀལ་བཏང་འགྲོ་དུས་ཙམ་པ་ལ་ང་ཚོ་གི་དེ་ཅན་དི་གར་ལམ་ཁ་ལ་ཉི་མ་ཅིག་སའི་ཀལ་བཀག་དུས་ཙམ་པ་ལ་སྙིང་རྗེ་ཚོང་ཁང་དེ་གི་ཅིག་ག་ལབ་དགོས་རེད། ཇ་འགྲོ་དེ་ཕི་རི་འགྲོ་སྤྲད་དུས་ཙམ་པ་ལ་ད་ང་ཚོ་དེ་ལ་བཀག་ཡིན་པ། ང་ད་དམིགས་ཡུལ་ཅན་དི་གར་ནས་ཤེས་ད་ང་ཅན་དི་གར་ཕྱི་ལོགས་དེ་བ་ཟ་ཁང་ཟ་དགོས་བསམ་ཟེར་རོ། ད་ཡིན་ནའི་ངེད་ཀྱི་བསོད་ནམས་ལགས་ནི་དེ་ག་རང་ཟ་དགོས་ལས་ཉི་མ་ང་ཚོ་ལ་དུས་ཚོད་གཅིག་ལ་སའི་ཀལ་བཏང་དུས་ཙམ་པ་ཇ་དང་དེ་ཚོ་ཕི་རི་སྤྲད་སོང་། ད་ཡིན་ནའི་དེ་ལ་འགྲོ་ཡིན་པ། དེ་ལ་འགྲོ་དུས་རོ་ཁ་ལག་རག་མ་སོང་ཡ། ཁ་ལག་མི་འདུག་དཔེ་སྐྱོ་བོ་རེད་ཤག་ཡོ་ཟ་ཁང་ཅིག་ག་ལབ་དགོས་རེད། ཁ་ལག་དེ་དུས་ཙམ་པ་བཏང་དུས་སའི་ཀལ་བཏང་འགྲོ་དུས་ཙམ་པ་ལ་ཆར་པ་སི་ཛིན་འདྲ་བོ་ཅིག་རེད་ཡོ། དེ་དུས་ཅིག་ཁ་ལག་ཡག་པོ་འདྲ་བོ་ཅིག་ངེད་ཀྱིས་མཐོང་སོང་། ད་ཡིན་ནའི་ཁ་ལག་ཟ་ཡ་མ་ད་ང་ཚོ་ཇ་འཇོག་ཅིག་གཏོང་བྱེད་ནས་མི་འདུག་འདི་ནི་ཁ་ལག་རག་མ་སོང་། འདི་ནི་ལམ་ཁ་ཕྱེད་ཀ་སླེབས་པ་ད་རོ་ཅིག་སླེབས། བེ་ཀ་རི་འདྲ་བོ་ཅིག་མི་འདུག་བེ་ཀ་རི་ནང་ལོགས་ལ་ང་ཚོ་ཁ་ལག་རྫུན་མ་འདྲ་བོ་ཅིག་ཟ། འདུག་བྱས་ནས་ཁ་ཐུག་འདུག་བྱས་ནས་ད་སླེབས་རོ། ཁ་ལག་ཨེ་འདྲ་འདྲ་བོ་ཆགས་སོང་། ཡག་པོ་བྱས་ནས་ཟ་ཡ་རག་མ་སོང་། ཡིན་ནའི་བེ་ཀ་རི་དེ་ལ་ཁ་ལག་ཞིམ་པོ་འདུག་འགྲིག་ཤག་ཁ་ལག་དཔེ་ཡག་པོ་འདུག་རོ། ཡིན་ནའི་ཝེ་ཇི་རེད་ཤག་པུ་ར་ཡོ། ཡིན་ད་བག་ལེབ་འདྲ་བོ་དང་ཤ་འདྲ་བོ་ཅིག་ཟ་དགོས་བསམ་སྟེ་རོ། ཨོ་ཁེ། ཨ་ནི་ཨེ་ནི་ཝེ་སི་རོ། ག་རེ་ཡིན་ན་ད་འདུག་བྱས་ནས་ཉི་མ་འདུག་བྱས་ནས་རྫོགས་རེད་རོ། ཨ་ནི་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། ཨ་ནི་བུ་བསྟན་དར་ཡང་ཁྱོད་རང་ཚོ་གི་ཁ་ལོ་ད་སབ་སི་ཀ་རའིབ་བྱེད་ཐུབ་མེད་ན་ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ཨ་ནི་ད་ག་རང་བུ་བསྟན་དར་ཡང་ནེག་སི་ཝི་ལོག་ནང་འདུག་བྱས་ནས་མཇལ་ཡོང་རོ། ནེག་སི་ཝི་ལོག་ང་ག་རེ་ཡིན་ལབ་ན་རོ། ད་ང་ད་ལྟ་ང་ཚོ་གཞིས་ཆགས་ནས་འདུག་བྱས་ནས་ཅིག་བིའུ་པོའིན་ཊི་ཅིག་ཡོད་རེད། འདི་རྣམ་པ་ཚོ་ལྟ་སྙིང་བྲོ་ན་ངེད་ཀྱི་རྣམ་པ་ཚོ་ལྟ་ང་ཟེར་ཡིན་ན་ངས་ནེག་སི་ཝི་ལོག་ནང་ལ་ངས་རྣམ་པ་ཚོ་སྟོན་ཐུབ་པ་བྱེད་དགོས་རོ། ང་ཚོ་གཞིས་ཆགས་ལ་འཁྱམ་ས་སྐྱིད་པོ་ཅིག་ཡོད་རེད་ཡོ། ད་དེ་ལ་འགྲོ་ཡིན་པ་ད་རེད། ད་ང་རང་གཅིག་པོ་ཅིག་འགྲོ་དགོས་བསམ་སོང་། ད་ཕའི་ནལ་ལི་ང་རང་མོ་ཊོ་ཝི་ལོག་བྱས་ནས་རོ་རྣམ་པ་ཚོ་ལ་བིའུ་དང་མཉམ་དུ་ཅིག་སྟོན་དགོས་བསམ་སོང་། ཨ་ནི་དེ་རྣམ་པ་ཚོ་ནེག་སི་ཝི་ལོག་ནང་སླེབས་རེད། རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། ཨ་ནི་བུ་བསྟན་དར་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོགས། ཨ་ནི་ like, share, comment below. ཨ་ནི་མཆན་རྒྱག་རོགས་བྱེད། ང་ཚོ་གཅིག་ལ་དེ་པར་ལྟད་མོ་ལྟ་མཁན་བའི་ཧིག་ནི་གུཌ་ནའིཊ་སུམ་ལྡན་ནང་ངོ་གཅིག་ལ། Bye. Good night. Subscribe. Subscribe. Subscribe the our Kunga channel. Subscribe the our Kunga channel. Okay, yeah. ཨ་ནི་ཕུཊ་བོལ་ག་རེ་རྩེ་ཚར་པས། དེ་རིང་ཕུཊ་བོལ་རྩེ་ཚར་པས། ད་ཡང་ཁོང་ཚོ་ད་ལྟ་སི་སི་ཊེམ་སིན་འདི་སླེབས་བསྡད་འདུག་ད་ལྟ་ཕུཊ་བོལ་གྱི་ཨིང་འདི་སླེབས་བསྡད་ཤག་ད་ང་ཚོ་བས་ཡོ། ད་དེང་སང་ཁོང་ཚོ་གི་ལོ་རྩིག་པ་དེ་ཚོ་པུ་ར་ཡང་ད་སའི་ཀལ་འདི་རྫོགས་པ་བྱས། ཕུཊ་བོལ་སྒང་ལ་ཟིང་ལང་གི་འདུག་ལ་ཡང་བུ་བསྟན་དར་ཡང་ང་ཚོ་བས་ཁོང་ཚོ་གུ་རུབ་འདི་མཇུག་མ་ཡང་ཟིང་ལང་རེད། ཡང་དེ་ཧོ་རྩེ་འགྲོ་རེད། ཇེ་ཨེན་ཌ་ཀེ་ཊིམ་ན་རྩེ་རེད། ཕུཊ་བོལ་ཊིམ་ན་རྩེ། རོ་ནལ་ཌོ་ཊིམ། ཡ་ཨ་ནི་ཚེ་རིང་བའི་བའི། ཨོ་ཁེ་ཨ་ནི་བའི་བའི། ང་ཚོ་བའི་སྐད་ཡོད།